གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཕ་ཇོ་ཕྱག་ན་པདྨོ་མི་ཡི་ཟློས་གར་དུ་རོལ་པ། བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་གོང་ས་སྐྱབས་མགོན་རྒྱལ་བ་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། འདིར་ཚོགས་ཤིང་འདུས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། གཙུག་ལག་སློབ་ཁང་གི་རིགས་བདག་རིགས་དྲུང་ལ་སོགས་པ་དང་། སློབ་དཔོན་ཀྲིཤ་ན་མཆོག་གདན་ས་ཁག་དང་བཤད་གྲྭ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་རྣམ་པ་ཚང་མ་ལ་ཡ། ཤེར་ཕྱིན་གྱི་བགྲོ་གླེང་ཚོགས་འདུ། གོང་ས་སྐྱབས་མགོན་ཆེན་པོའི་གོ་སྟོན་དང་བསྟུན་ནས་ཉིན་ལྔ་གི་རིང་ལ་འདུ་ཚོགས་གནང་བ་དེ་ད་ལྟ་མཇུག་བསྡོམས་བྱེད་དགོས་ཡོད་རེད། ད་མཇུག་བསྡོམས་གསུང་བཤད་ཟེར་ཡ་དེ་དངོས་གནས་བྱས་པ་ཡིན་ན། ཚོགས་ཐེངས་གང་ག་ལ་ཡ་ཆ་ཤས་བླངས་ནས་བགྲོ་གླེང་གི་སྙིང་དོན་ག་རེ་བྱུང་བ་བྱས་ཏེ་སྡོམ་ར་བརྒྱབ་བྱས་མཇུག་བསྡོམས་ག་ལ་བཤད་དགོས་པ་རེད། ཡིན་ནའི་ངས་དེ་བཅར་ཐུབ་ཡོད་མ་རེད། དབུ་འཛུགས་སྒོ་འབྱེད་ཀྱི་ཚོགས་ཐེངས་དེ་མ་གཏོགས་པའི་དེ་རྗེས་ལ་ཡ་ཚོགས་ཐེངས་རེ་ཟུང་བཅར་ཐུབ་ན་བསམ་པ་བྱུང་སྟེ། རྣམ་གཡེང་དང་ལེ་ལོ་སྣ་ཚོགས་ཅིག་གི་ཐོག་ནས་བཅར་མ་ཐུབ་པ་རེད། དེ་ཡིན་ཙང་རྩོམ་ཡིག་ཀློག་ཡ་བྱུང་ཡོད་མ་རེད། ཁ་སང་ངས་ཞུས་པ་ནང་བཞིན་རེད། མི་ཁོམ་པ་དགུ་པའི་གཞན་དབང་དུ་འགྲོ་མཁན་གང་ཟག་ཅིག་གིས་གང་ཡང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་མཇུག་བསྡོམས་ཀྱི་མཛད་སྒོའི་མགྲོན་གྱི་གཙོ་བོ་བྱ་ཡ་དང་སྐད་ཆ་བཤད་ཡ་གི་འོས་བབ་དང་ཐོབ་ཐང་མེད་པ་རེད་དེ། ཡིན་ནའི་ཁ་སང་ཞུས་པ་ནང་བཞིན་ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས་ནས་མི་གཅིག་སྐད་བཏང་བ་ཡིན་ཙང་ད་ཚིག་ཁ་ཤས་ཤིག་མ་ཞུ་ཐབས་མེད་པ་རེད། ད་སྤྱིར་བཏང་ང་ལ་ཞུ་ཡ་མེད་པའི་གོ་སྐབས་དང་དུས་ཚོད་དེ། མཛད་རིམ་ནང་ལ་བཀོད་པའི་དུས་ཚོད་ལས་ད་བརྒལ་འགྲོ་ཡག་གི་སྐབས་ཡིན་ཙང་། དུས་ཚོད་ལ་ཁ་གཡར་ནས་བསྡུས་བསྡུས་བྱས་ན་འགྲིག་གི་རེད་བསམ་འདུག་དཔེར་ན་ང་ཚོས་ཁ་སང་འགོ་འཛུགས་སྐབས་ལ་ཞུས་པ་ཡིན། བགྲོ་གླེང་ཚོགས་འདུ་ཟེར་ཡ་ད་ལྟ་ཚོགས་བསྡད་ཡ་དེ། ནུབ་ཕྱོགས་པའི་ཤེས་ཡོན་སྡེ་ཚན་གྱི་ལམ་སྲོལ་གཅིག་གི་ནང་ནས་ང་ཚོས་གླེང་བྱ་བའི་བཟོ་འདྲ་ཅིག་རེད། སེ་མི་ནར་ཟེར་ཡ་གི་སྲོལ་རྒྱུན་གྱི་ནང་ལ་བགྲོ་གླེང་མེད་པ་མ་རེད་དེ། རྩོམ་ཡིག་ཀློག་དྲི་བ་དྲིས་ལན་བྱས། བགྲོ་གླེང་བྱས་འདུག་ཟེར་ཡ་གི་ད་ལྟའི་ལམ་སྲོལ་འདི་ང་ཚོ་ནུབ་ཕྱོགས་ནས་དཔེ་ལེན་པ་ཅིག་རེད། དཔེ་ལེན་པ་ཚང་མ་ལོ་ཡག་པོ་མ་རེད་ཟེར་ངས་ཞུ་གི་མེད། བཟང་པོའི་ཆ་ག་པར་ཡོད་པ་ཡིན་ནའི་དེ་དཔེ་ལེན་ཡ་དེ་ཡ་རབས་བཟང་སྤྱོད་དང་མཐུན་པ་ཅིག་རེད་ལ། སྤྱིར་བཏང་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཡོད་བཞིན་པ་ཅིག་རེད། དཔེར་ན་དེང་རབས་ཀྱི་ཤེས་ཡོན་སྦྱོང་བརྡར་གྱི་ལམ་སྲོལ་གྱི་ནང་ལ། ད་ང་ཚོས་སྡེ་ཚན་འདྲ་པོ་གཉིས་ཕྱེ་གི་ཡོད་རེད། Process of teaching, process of learning. སྲོལ་རྒྱུན་གྱི་ནང་ལ་འདིའི་ཡན་ལག་གཉིས་ཆ་ལོ་མཉམ་དུ་འགྲོ་ཡ་ཅིག་མ་གཏོགས། མཉམ་དུ་འགྲོ་སྟངས་འདི་ག་རེ་རེད་ཟེར་ན། ཐོས་བསམ་སྒོམ་ཡ་མ་བྲལ་བ་ཟེར་དེ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་པ་ཡིན་ན། Process of teaching, process of learning གཉིས་ཆ་ལོ་ཁ་མ་བྲལ་བ་བྱས་ནས་མཉམ་དུ་འགྲོ་ཡག་གི་ལམ་སྲོལ་ཅིག་རེད། ཡིན་ནའི་དེང་རབས་ཀྱི་ནང་ལ་process of learning དེ་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་ཁག་གི་ནང་ལ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ལན་བྱེད་མཁན་གྱིས་ལན་བྱས། ལན་ལེན་མཁན་ཚོས་ལན་ལེན་ནས་ཁ་ཐུག་འགྲོ་བཞག་ཅིག་གི་ལམ་སྲོལ་ཅིག་ད་འདས་པའི་ལོ་200 300ཅིག་གི་ནང་ལ་ནུབ་ཕྱོགས་གཙོ་བོར་གྱུར་པའི་དེང་རབས་ཀྱི་ཤེས་ཡོན་སྡེ་ཚན་གྱི་ནང་ལ་དར་བསྡད་ཡོད་རེད། དེ་ཡིན་ཙང་ད་ད་ལྟའི་གནས་སྐབས་ལ་ད་ལྟའི་རིགས་བདག་གིས་གསུངས་པ་ནང་བཞིན་རེད། ང་ཚོའི་དུས་རབས་འདི་བཅོས་མའི་ཤེས་རབ་ལ་བེད་སྤྱོད་བྱེད་པའི་གོ་སྐབས་ཅིག་གི་ནང་ལ་འགྲོ་དུས་སྐབས་ལ་ཡ། Process of teaching or process of information དེ་རྐྱང་པ་བློས་འཁེལ་བ་མ་གཏོགས་པའི་process of learning རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཤེས་བྱའི་གནས་ལ་ཡ་དཔྱད་པ་བྱེད་ཡག་དེ་མ་ཐུབ་པ་ཙམ་དུ་མ་ཟད་པའི་ཆེད་དུ་གཉེར་ནས་དགོས་མཁོ་མེད་པ་ཅིག་མཐོང་པའི་དུས་ཚོད་ལ་ད་ང་ཚོ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་གོང་དུ་ཞུས་པ་ནང་བཞིན་སེ་མི་ནར་ཟེར་ཡག་གི་ལམ་སྲོལ་དང་། སིམ་པོ་ཟི་ཡམ་ཟེར་ཡག་གི་ལམ་སྲོལ། པེ་ནལ་ཌིས་ཀ་ཤན་ཟེར་ཡག་གི་ལམ་སྲོལ། ཌི་བེཊ་ཟེར་ཡག་གི་ལམ་སྲོལ། དེ་འདྲའི་སྣ་ཁ་བཞི་ཙམ་ཅིག་དེང་རབས་ཀྱི་ལས་རིམ་གྱི་ནང་ལ། བསླབ་པའི་ལས་རིམ་གྱི་ནང་ལ། ང་ཚོ་བོད་སྐད་ནང་ལ་བསླབ་པ་དང་སྦྱོང་བ་གཉིས་པོ་དེ་མཉམ་དུ་འགྲོ་གི་རེད། ང་ཚོའི་སློབ་སྦྱོང་གཉིས་པོ་དེ་ཁ་ཁ་ཕྱེ་གི་ཡོད་མ་རེད། སྲོལ་རྒྱུན་གྱི་ནང་ལ། ད་དེང་རབས་ཀྱི་ནང་ལ་བསླབ་པ་དེ་གིས་གང་ག་གོ་ཆོད་པ་བྱས་ནས་སྦྱོང་ཡག་དེ་མ་གོ་བ་བྱས་པ་ཡིན་ཙང་བསླབ་པ་རང་གི་སྟེང་ན་འགྲོ་ཡིན་ཟེར་བ་བྱས་རེད། དེའི་ཡན་ལག་ལ་ད་ལྟ་ངས་གོང་དུ་ཞུས་པའི་འཛིན་གྲྭའི་ནང་ལ་ལན་བྱ་ཡག་ལས་ཕྲན་བུ་མི་འདྲ་བ་གི་ལམ་སྲོལ་བཞི་ཡོད་པ་དེའི་ནང་ནས་ད་བགྲོ་གླེང་ཚོགས་འདུ་ཟེར་ཡག་དེ་སེ་མི་ནར་གྱི་ཡན་ལག་རུ་ཅིག་ལ་ཡ་འགྲོ་དགོས་པ་རེད། བྱས་ཙང་དེ་ཡི་དགོས་པ་མེད་པ་དང་བེད་སྤྱོད་མེད་པ་རེད་ཟེར་ནས་ཞུ་གི་མེད། དེ་དགོས་པ་དང་བེད་སྤྱོད་བྱེད་སྟངས་དེ་སྲོལ་རྒྱུན་གྱི་བསམ་བློའི་གཞི་རྩ་མ་དོར་བ་ཅིག་གི་ཐོག་ནས་བེད་སྤྱོད་བྱེད་མཁས་པོ་ཅིག་མ་བྱུང་བ་ཡིན་ན། འདིའི་ཐོག་ནས་ང་རང་ཚོ་གིས་བསླབ་པ་མ་གཏོགས་སྦྱོང་བ་འདི་མ་གོ་བ་བྱས། ཐོས་པ་མ་གཏོགས་བསམ་སྒོམ་འདི་མ་གོ་བ་བྱས་ནས་ཕྱིན་པ་ཡིན་ན། འདི་ང་རང་ཚོའི་རྒྱུད་ལ་སྐྱེ་ཡག་གི་ཤེས་རབ་འདི་ཡང་བཅོས་མའི་ཤེས་རབ་ཅིག་མ་གཏོགས་བཅོས་མ་མ་ཡིན་པའི་ཤེས་རབ་ཅིག་མེད་པ་ཆགས་པ་ཡིན་ན། བཅོས་མའི་ཤེས་རབ་ཀྱིས་རང་གི་བློ་ཡི་གནས་ཚད་གོང་མཐོར་བཏང་ཡག་ལ་ཡ་ཕན་ཐོགས་མེད་པ་དེ་དངོས་ཡོད་གནས་ཚུལ་རེད། ཕྱི་ལོ་1970 དོན་གྲངས་80 གྱ་གྲངས་དེ་བ་ལ་བཅོས་མའི་ཤེས་རབ་ཀྱི་ལམ་སྲོལ་དེ་ཤུགས་ཆེན་པོ་བྱས་ནས་དར་ནས་ད་ལྟ་ནང་བཞིན་ཡོད་མ་རེད། ཡིན་ནའི་དེ་ཡོང་གི་ཡོད་པ་ཞིག་དེ་ནས་ཧ་གོ་བ་རེད། ཇི་ཌུ་ཀྲིཤ་ན་མུར་ཏི་དང་། པྲོ་ཕེ་སར་སཱ་ཅི་ཏཱ་ནནྡ་ལ་སོགས་པ། དེ་དུས་ནས་དེ་ཡི་ཉེན་ཁ་རབ་དེ་མཐོང་བསྡད་ཀྱི་ཡོད་རེད། ང་ཚོ་བགྲོ་གླེང་མང་པོ་བྱས་མྱོང་། བཅོས་མའི་ཤེས་རབ་ཀྱི་ལམ་སྲོལ་དེ་ཆ་ཚང་སླེབས་པའི་སྐབས་ལ་ཡ། སྤྱིར་ཤེས་ཡོན་གྱི་གནས་བབ་དང་། ལྷག་པར་དུ་འགྲོ་བ་མི་དང་། འགྲོ་བ་མིའི་སྦྱངས་པར་ཡོད་པའི་ཤེས་ཡོན་གྱི་བར་གྱི་འབྲེལ་ལམ་དེ་ག་འདྲ་ཆགས་ཀྱི་རེད། འགྲོ་བ་མིའི་བཅོས་མའི་ཤེས་རབ་བེད་སྤྱོད་བྱེད་ཀྱི་རེད་པས། བཅོས་མའི་ཤེས་རབ་ཀྱིས་འགྲོ་བ་མིའི་བྲན་ལ་བཀོལ་གྱི་རེད། དེ་ཡིས་ ཀྲིཤ་ན་མུར་ཏི་ཡིས་དོགས་པ་རྟག་པར་བསླངས་གནང་གི་རེད། ད་ལྟ་དངོས་སུ་བཅོས་མའི་ཤེས་རབ་ཀྱི་ལམ་སྲོལ་དར་ཁྱབ་ཕྱིན་པའི་གནས་ཚུལ་འདིའི་སྐབས་ལ་བལྟས་དུས་སྐབས་ལ། བཅོས་མའི་ཤེས་རབ་ཀྱིས་དེའི་བྱེད་པ་པོ་གང་ཟག་ལ་དབང་བསྒྱུར་བྱས་པ་ཙམ་དུ་མ་ཟད་པའི། གང་ཟག་དེའི་རང་དབང་དང་ནུས་པ་གཉིས་ཆ་ལོ་རྩ་མེད་ལ་འགྲོ་ཡག་གི་ཉེན་ཁ་ཅིག་ཏན་ཏན་སླེབས་པ་དེ། ང་ཚོའི་སྲོལ་རྒྱུན་པ་ཚོས་བཤད་པ་མ་རེད། བཤད་པ་རྐྱང་པ་མ་རེད། དེང་རབས་ཀྱི་མི་དེ་ཚོ་གིས་དེ་མཐོང་གི་ཡོད་རེད། མཐོང་གི་ཡོད་པ་ཙམ་དུ་མ་ཟད་པའི་དེ་ལ་བརྟེན་ནས་ཞེད་སྣང་བྱེད་ཀྱི་ཡོད་རེད། ཡིན་ནའི་ལབ་ནུས་ཀྱི་ཡོད་མ་རེད། དེ་ལབ་པ་ཡིན་ན་རྗེས་ལུས་ཐེབས་པའི་གང་ཟག་རེད་ཟེར། ལབ་ཡག་གི་ཉེན་ཁ་མཐོང་བྱས་ཁ་ཁ་བསྡད་ཀྱི་ཡོད་རེད། ད་ནི་ངས་ག་རེ་ཞུ་དགོས་ཟེར་བ་ཡིན་ན། ད་རེས་ཉི་མ་ལྔ་གི་བགྲོ་གླེང་གི་རིམ་པ་དེ་བྱས་ཏེ། སྤྱིར་བཏང་སེ་མི་ནར་གྱི་སྒྲིག་འཛུགས་དང་མཐུན་པ་གང་ཞིག་ཅིག་ལ་ཡ། སྲོལ་རྒྱུན་གྱི་བྲོ་བ་རབ་དེ་མ་བརླག་པ་བྱས་ནས། བཅོས་མའི་ཤེས་རབ་ཙམ་ལ་བརྟེན་པ་མ་ཡིན་པའི། བཅོས་མ་མ་ཡིན་པའི་མིའི་རྣམ་དཔྱོད་དེ། གང་ཟག་རང་རང་སོ་སོའི་རང་དབང་དང་། གནོན་ཤུགས་མེད་པའི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་པ་དེ། ངས་ཟུར་ཟུར་ཙི་ད་དྲ་རྒྱ་ནང་ལ་ཉན་བསྡད་པའི་སྐབས་ལ་དེ་ཚོར་སྣང་རབ་བྱུང་སོང་། ད་ནི་དེ་ཆ་ཤས་བཞེས་མཁན་ཚོས་རང་རང་སོ་སོའི་ཚོར་སྣང་གསུངས་པའི་སྐབས་ལ། དེ་སྐོར་ལ་དམིགས་བསལ་བཀའ་གནང་མཁན་བྱུང་མ་སོང་སྟེ། ཡིན་ནའི་ང་རའི་བསམ་བློ་ནང་ལ། ཡི་རང་བྱེད་དགོས་ཡ་གཅིག་ག་རེ་ཟེར་ན། ད་ལྟ་ང་ཚོ་སྲོལ་རྒྱུན་གྱི་སློབ་གཉེར་བ་དང་མཁས་པ་དེ་ཚོ་བཅོས་མའི་ཤེས་རབ་ཀྱི་གཞན་དབང་གི་ལ་100%་འགྲོ་མི་འདུག་བསམ་པ་ཅིག་དང་། གཅིག་བྱས་ན་མ་འོངས་པ་ལ་ཡང་མ་ཕྱིན་པ་བྱས་ནས་ཕྲན་བུ་བསྡད་ཐུབ་ཡག་གི་རེ་བ་ཡོད་རེད་བསམ་པ་ཅིག་དེ་འདྲས་ཀྱི་ཚོར་སྣང་བྱུང་བ་དེ་སྤོབས་པ་བྱེད་ཡག་གི་བཟོ་འདྲ་ཅིག་རེད། ད་དེ་ཞར་བྱུང་གི་གནས་སྟངས་རབ་ཅིག་རེད། སྤྱིར་བཏང་ཞར་བྱུང་གི་གནས་སྟངས་ཟེར་དགོས་རེད་དེ། ད་ལྟ་ང་ཚོའི་བརྒྱ་ཕྲག་21་པའི་ནང་ལ་ཡ། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན། བརྒྱ་ཕྲག་21་པའི་ནང་པ་ཚད་ལྡན་ཅིག་དང་། བརྒྱ་ཕྲག་21་པའི་ཆོས་པ་ཚད་ལྡན་ཅིག་བྱེད་དགོས་ཡོད་ན། ང་ཚོའི་བསམ་བློ་ནང་ལ་ཡོད་པའི་འཇིགས་སྣང་དང་དོགས་ཟོན་དེ་བྱས་ཏེ། རང་རང་སོ་སོས་གསལ་པོ་བྱས་ངོས་འཛིན་དགོས་ཡ་ཅིག་དང་། གསལ་པོ་ངོས་འཛིན་པའི་ཐོག་ནས། རང་གི་རྣམ་དཔྱོད་དང་ཤེས་རབ། བསམ་བློའི་འགྱུར་བ་གི་རང་དབང་དེ། བཅོས་མའི་དངོས་པོ་ལ། བཅོས་མའི་དངོས་པོ་གང་ཡང་རུང་བ་ལ་མ་ཤོར་ཡག་གི་ཐབས་ཤེས་དེ་བྱེད་མ་ཐུབ་པ་ཡིན་ན། ཉི་མ་གཅིག་སྲོལ་རྒྱུན་ཟེར་ཡ་དེ་མེད་པ་ཆགས་འགྲོ་གི་རེད། ད་ལྟའི་གནས་སྐབས་ལ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་འགལ་ཟླ་ཆེ་ཤོས་དེ་སྲོལ་རྒྱུན་དང་དེང་རབས་གཉིས་ཀྱི་བར་དེ་རེད། སྲོལ་རྒྱུན་གྱི་འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན། དེང་རབས་ཀྱི་འགྲོ་བ་མིའི་སྤྱི་ཚོགས་ཀྱི་འགྲོ་སྟངས། ད་དེ་ལ་ཡང་སྤྱི་ཚོགས་ཀྱི་དཔལ་ཡོན་ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་ལས་ང་ཏོག་ཙམ་བདེ་པོ་ཡོང་གི་མི་འདུག་དཔལ་ཡོན་ཞེས་པ་དེ་civilization། The modern civilization, the traditional civilization། ད་སྤྱི་བཏང་ནས་modern དང་tradition ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་ངོས་མ་ཤེས་པ་ཡིན་ན། རྙིང་པ་གང་ག་སྲོལ་རྒྱུན་ཡིན་པ་དང་གསར་པ་གང་ག་དེང་རབས་ཡིན་པ་དེ་བྱས་པ་ཡིན་ན་ཡང་ཏོག་ཙམ་ཐལ་དྲགས་པ་རེད། སྲོལ་རྒྱུན་དང་དེང་རབས་ཀྱི་ཁྱད་པར་དེ་ཀུ་མ་ར་སྭ་མི་གིས་ཕྱེ་བ་ནང་དེ་ཞེ་པོའི་ཚད་མཐོ་པོའི་དབྱེ་བ་ཕྱེ་སྟངས་དེ་རེད། ཀུ་མ་ར་སྭ་མི་གིས་སྲོལ་རྒྱུན་གྱི་མཚན་ཉིད་བཞག་པའི་སྐབས་ལ་ཡ། ཚད་མའི་སྐྱེས་བུ་ལས་བྱུང་བ། བརྒྱུད་པ་བར་མ་ཆད་པ། རིགས་པའི་དཔྱད་བཟོད་པ། གསུང་དང་ལྡན་པ་བྱུང་བ་ཡིན་ན་སྲོལ་རྒྱུན་ཆགས་ཀྱི་རེད། གནའ་སྔ་མོ་ནས་གོམས་གཤིས་ལ་ཡོད་པའི་དངོས་པོ་ཚང་མ་ལོ་སྲོལ་རྒྱུན་ཆགས་ཀྱི་མ་རེད་གསུང་ཡ་དེ། དེ་ང་ཚོ་སྲོལ་རྒྱུན་པ་ཚོས་སྲོལ་རྒྱུན་གྱི་རྣམ་གཞག་ཤེས་ཡ་ལ་ཡ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དེང་རབས་ཟེར་ཡ་དེ། Modern, Ultra Modern, Post Modern བྱས་ནས་ཁོང་ཚོས་རིམ་པ་རིམ་པ་གསུང་གི་ཡོད་རེད། ད་ད་ལྟ་ང་ཚོ་ Post Modern ནང་ཡོད་པའི་ཁུལ་རེད། ད་ཁ་ནས་ལབ་ཡ་ལ་ཡ་ Post Modern Civilization ཟེར་ལབ་དགོས་པ་རེད། ཡིན་ནའི། Civilized ཡིན་པའི་སྤྱི་ཚོགས་དཔལ་ཡོན་དང་ལྡན་པ་ཡིན་པ་གསལ་པོ་ཆགས་ཡ་དེ་ཁག་པོ་རེད། དཔལ་ཡོན་ཡིན་ནམ་སྐྱོན་ཆ་ཡིན་དེ་ང་རང་ཚོས་དབྱེ་བ་ཕྱེ་དགོས་ཡ་ཅིག་རེད། བྱས་ཙང་དེའི་འཐབ་རྩོད་ཀྱི་ནང་ལ་ང་རང་ཚོ་ལངས་ཕྱོགས་དེ་བརྟན་པོ་ཅིག་མ་བྱུང་བ་ཡིན་ན། གནའ་བོའི་རིག་གཞུང་དང་ནང་པའི་སྲོལ་རྒྱུན་འཛིན་སྐྱོང་བྱེད་ཀྱི་ཡིན། སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡག་གི་དམ་བཅའ་དེ་དང་དེའི་སེམས་བསྐྱེད་དེ་ལ་ཡ་འབྲས་བུ་མེད་པ་ཅིག་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་ང་ཚོ་གང་གི་མཉམ་དུ་འགལ་ཟླ་ཡོད་པའི་རྩོད་པ་ཡོད་པའི་དེང་རབས་ཀྱི་གནས་བབ་དེ་ཤེས་དགོས་ཡ་ཅིག་དང་། དེ་དང་ཆབས་ཅིག་ཏུ་སྲོལ་རྒྱུན་གྱི་མཚན་ཉིད་དེ་ཤེས་དགོས་ཡ་ཅིག་དེ་གཉིས་ཤེས་པ་ཡིན་ན། ཨ་ནི་རང་གི་ཉིན་རེའི་འཚོ་བའི་གོམས་གཤིས་ཀྱི་ནང་ལ། དངོས་གནས་སྲོལ་རྒྱུན་ཡིན་པ་ག་རེ་ག་རེ་འདུག་སྲོལ་རྒྱུན་མ་ཡིན་པ་བཞག་དགོས་ཡག་དང་བཞག་ཆོག་ཡག་གི་རིགས་ག་རེ་འདུག་དེ་དབྱེ་བ་ཕྱེ་དགོས་ཡག་ཅིག་དང་། དེང་རབས་ཀྱི་ནང་ལོགས་ལས། དེང་རབས་ལས་བྱུང་བའི་དངོས་པོ་ཅིག་ཡིན་པ་ཡིན་ན་ཡང་། ང་རང་ཚོས་ལག་ཏུ་བླངས་པ་ཡིན་ན། ཉེས་པ་མེད་པ། ཉེན་ཁ་མེད་པ་ག་རེ་ག་རེ་འདུག་ཕན་ཐོགས་པ་ག་རེ་ག་རེ་འདུག་ལག་ཏུ་བླངས་པ་ཡིན་ན་སྲོལ་རྒྱུན་ལ་གནོད་སྐྱོན་འགྲོ་ཡག་གི་རིགས་ག་རེ་འདུག་དེའི་དབྱེ་བ་དེ་ཕྱེ་ཤེས་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་རིང་འདི་སློབ་ཕྲུག་པ་མང་པོ་ཡོད་རེད། ཨ་ནི་མཁས་པ་མང་པོ་ཕེབས་ཡོད་རེད། བརྒྱ་སྟོང་སྙན་སྒྲོན་གྱི་ཚུལ་དུ་ངས་ཅིག་ཞུས་ན་བསམ་པ་རེ་བྱུང་། དེ་ད་ལྟ་ང་ཚོས་ཕྱི་ལོ་བརྒྱ་ཕྲག་21པའི་ནང་ལ་འགྲོ་གི་ཡིན་ཟེར་ཡག་གི་སྐད་ཆ་དེ་དང་། ༸གོང་ས་༸སྐྱབས་མགོན་ཆེན་པོས་བརྒྱ་ཕྲག་20པའི་ཆོས་པ་དང་བརྒྱ་ཕྲག་21པའི་ཆོས་པ་དང་བརྒྱ་ཕྲག་21པའི་ནང་པ་མཚན་ལྡན་ཅིག་བྱེད་ཡག་གི་ཐབས་ཤེས་བྱེད་དགོས་རེད་གསུང་ཡག་གི་དགོངས་པའི་མཐིལ་ག་རེ་ཡིན་པ་དེ་མཁྱེན་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་དྲན་གྱི་འདུག་ད་ད་རིང་སྐབས་སུ་བབས་པའི་བགྲོ་གླེང་དེ་ཤེར་ཕྱིན་གྱི་སྐོར་རེ་ཅིག་རེད། ད་ཁྱེད་རང་ཚོས་བགྲོ་གླེང་གནང་པའི་སྐབས་ལ་ཁྱོན་ཡོངས་ཀྱི་ཤེར་ཕྱིན་གྱི་གནས་བབ་ལ་བགྲོ་གླེང་གནང་ཡོད་འགྲོ། ཡང་མངོན་རྟོགས་རྒྱན་དང་དེའི་རྩ་བའི་ཤེས་བྱ་རྩ་བའི་མདོ་རྐྱང་པ་ལ་ཡ་བགྲོ་གླེང་གནང་ཡོད། ད་དེ་རྩོམ་ཡིག་ཁག་ནས་མི་འདྲ་མི་འདྲ་ཡོང་སྲིད་མདོག་ཁ་པོ་རེད། དཔེར་ན་ཟླ་ཉིན་ང་ཚོའི་མངོན་པའི་བགྲོ་གླེང་སྐབས་ལ་ཡང་ང་རའི་བསམ་བློའི་ནང་ལ་སྤྱིར་ཆོས་མངོན་པ་ཡོངས་རྫོགས་ཀྱི་སྟེང་གི་བགྲོ་གླེང་མངོན་པ་གོང་འོག་ཚང་བཅས་འདུས་པའི་བགྲོ་གླེང་ཡིན་པར་བསམ་བསམ་ན་འདི་འཇགས་ཤག་ད་ད་ལྟ་འདི་རྩོམ་ཡིག་ཕྱོགས་བསྡུས་པར་བསྐྲུན་པ་དེའི་ནང་ལ་མངོན་པ་མཛོད་དམིགས་ཀྱིས་བཀར་ནས་མངོན་པ་མཛོད་ཀྱི་བགྲོ་གླེང་ཚོགས་འདུ་ཡིན་པར་ཞེས་གསུངས་འདུག་ད་ཡིན་ནའི་ཁྱད་པར་སུ་སྐད་མི་འདུག་ཤེར་ཕྱིན་ཟེར་ཡ་དེ་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། གཞུང་དང་ལམ་དང་འབྲས་བུའི་ཤེར་ཕྱིན་སྣ་ཚོགས་ཅིག་གསུང་གི་ཡོད་རེད་དེ། གང་ལྟར། ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་པ་དེ་འབྲས་བུ་སངས་རྒྱས་ཀྱི་སའི་སྐུ་བཞི་བདག་ཉིད་ཀྱི་གོ་འཕང་བརྙེས་པ་ལ་ཡང་མེད་དུ་མི་རུང་བའི་སྔོན་འགྲོ་ཅིག་རེད། རིགས་ཅན་གསུམ་ཀ་གི་དབང་དུ་བྱས་པ་ཡིན་ན་ཡང་། རིགས་ཅན་གསུམ་ཀའི་ཡུམ་གྱི་ཚུལ་དུ་ཤེར་ཕྱིན་འདི་བཞག་དགོས་པ་རེད། ལྷག་པར་དུ་ཡང་ཐེག་པ་ཆེན་པོའི་རིགས་ཅན་ལ་ཡང་། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། སྤྱོད་འཇུག་གི་ནང་ལ། སྦྱིན་པ་ནས་བསམ་གཏན་གྱི་བར་གྱི་ཕ་རོལ་ཕྱིན་པའི་ཉམས་ལེན་གང་གསུངས་པ་དེ་བྱས་ཏེ། ཤེས་རབ་ཀྱི་ཕར་ཕྱིན་ཚད་ལྡན་པ་ཡོང་ཡག་དང་། ཤེས་རབ་ཀྱི་ཕར་ཕྱིན་ལ་མ་བརྟེན་པ་ཕར་ཕྱིན་གཞན་གྱིས་རང་ལམ་མི་ཆོད་པ་དེ་གསལ་པོ་བྱས་གསུངས་ཡོད་རེད། དཔལ་ལྡན་ཟླ་བས་དེ་ལས་ཀྱང་གསལ་བར་ད་ནི། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདུད་པ་ཡིས། གསུངས་པ་ནང་བཞིན། ཡོད་དོ་དྲི་བ་དེ་བཞིན་འདི་ཡང་ལས་མི་མཉམ་ཡོན་ཏན་ལ་བརྒྱ་ཉིད་འགྲོ། ཤེར་ཕྱིན་གྱིས་མ་ཟིན་པའི་ཕ་རོལ་ཕྱིན་པའི་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་། དེ་ཐམས་ཅད་མཁྱེན་པའི་རྒྱུར་འགྱུར་ཡ་དེ་ཁག་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་དེ་རྒྱལ་བའི་དགོངས་པ་མཐར་ཐུག་གསུང་ཡ་དེ། ཐུབ་པའི་དགོངས་པ་མཐར་ཐུག་ལ་གསུང་དགོས་ཡ་དོན་དག་དེ་རེད། གང་ཡིན་ཞེ་ན། ཆོས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཆོས་ལ་མེད། སྟོན་པ་ཐུགས་རྗེ་ཅན་གྱིས་ཆོས་ཀྱི་ཕུང་པོ་84000་བཀའ་སྩལ་པ་ཐམས་ཅད་སྟོང་པ་ཉིད་དམ་རྟེན་འབྲེལ་ལས་བརྩམས་ཏེ་གསུངས་པ་ཤ་སྟག་ཡིན་པ་དང་། དེ་ཡིན་པའི་རྒྱུ་མཚན་དེ་ཡང་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ཡང་གདུལ་བྱ་རྣམ་གྲོལ་གྱི་ལམ་ལ་འགོད་པའི་ཆེད་འབའ་ཞིག་ཡིན་པ་མ་གཏོགས། གནས་སྐབས་མངོན་མཐོ་ལ་སོགས་པ་དང་གནས་སྐབས་བདེ་བ་ལ་སོགས་པ་དེའི་ཆེད་དུ་གསུངས་པ་མེད་པ་ཅིག་ཐག་བཅད་ནས་གསུང་དགོས་པ་རེད། དེ་ཡིན་དུས་སྐབས་ལ། སྤང་བྱའི་སྒྲིབ་པ་ཤེས་སྒྲིབ་བཅས་པ་ཐམས་ཅད་སྤོང་བའི་གཉེན་པོ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་རྟོགས་པའི་བློ་དེ་ཡིན་པ་དང་། དེ་འདྲ་བའི་བློ་དེ་ཤེས་བྱའི་སྒྲིབ་པའི་གཉེན་པོར་འགྲོ་ཐུབ་ཡག་དེ་ག་རེའི་དབང་གིས་བྱས་པ་རེད་ཅེ་ན། ཐབས་ཀྱི་མཆོག་ཐབས་ཀྱི་ཆ། སྦྱིན་སོགས་ལ་སོགས་པ་དང་སེམས་བསྐྱེད་ལ་སོགས་པ་དེ་ཚོས་ཟིན་པའི་སྒོ་ནས་འགྲོ་ཐུབ་ཡག་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། གང་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་མ་བརྟེན་པ་ཞི་བ་མྱང་འདས་གོ་འཕང་ཐོབ་པའི་ཐབས་མེད་པ་ཡིན་དུས་སྐབས་ལ་ཡང་ཤེར་ཕྱིན་དེ་གཞུང་ལམ་ལྟ་བུ་དང་རྒྱལ་བའི་དགོངས་པ་མཐར་ཐུག་པ་དང་། ཆོས་ཀྱི་ཕུང་པོ་84000་གི་སྙིང་དོན་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་དེ་ཉམས་སུ་ལེན་པའི་རིམ་པ། ད་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། རིགས་བདག་གི་གསུང་བཤད་ནང་ལ་ཡང་ཡང་གསུངས་སོང་བ། དེ་ཉམས་སུ་ལེན་པའི་རིམ་པ་དེ་ཟུར་དུ་ལས་གསུངས་པ་ཡིན་ན། ཤེས་བྱའི་གནས་ག་འདྲ་ཅིག་ལ་སྦྱངས་པ་ཡིན་ན་ཡང་སྦྱངས་པའི་རིམ་པ་ད་གའི་ནང་ལ། ཉམས་སུ་ལེན་པའི་རིམ་པ་དེ་མཉམ་དུ་མ་ཚུད་པ་ཡིན་ན། གསུང་རབ་གདམས་པ་མ་ཤར་བ་བཞིན་ལས་པ་ཡིན་ན། གསུང་རབ་གདམས་པ་ཤར་ཟེར་ཡ་དེ། གསུང་རབ་དེའི་བསྟན་དོན་དང་བརྗོད་བྱའི་དོན་ངེས་པ་ཙམ་དུ་མ་བཞག་པ་བྱས་ནས། དེ་རང་གི་རྒྱུད་ལ་སྐྱེ་བའི་ཐབས་ག་འདྲས་སེ་བྱེད་དགོས་རེད། དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ལར་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་གལ་ཆེན་པོ་ཡིན་པ་དང་། ག་འདྲའི་ཅིག་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལབ་ཀྱི་ཡོད་པ། དེ་ཚོའི་ཐོག་ལ་དངོས་གནས་སློབ་སྦྱོང་མཉམ་དུ་སློབ་སྦྱོང་ཡ་མ་བྲལ་བ་ཅིག་བྱས་པ་ཡིན་ན། གཞི་དངོས་པོའི་གནས་ལུགས་མཐོང་བའི་རིམ་པ་དེ་ལམ་སྒྲུབ་པའི་གོ་རིམ་ལ་བརྟེན་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས། ལམ་སྒྲུབ་པའི་གོ་རིམ་ལ་མ་བརྟེན་པ་གཞི་དངོས་པོ་ཡང་དག་པ་ཅིག་མཐོང་ཡག་གི་ཐབས་ཤེས་གཞན་མེད་པ་རེད། དེ་ཡིན་ཙང་བསླབ་པ་ཙམ་དུ་མ་ཟད་པ། སྦྱོང་བ་འདི་མཉམ་དུ་འགྲོ་དགོས་ཀྱི་ཡོད་ན། སྦྱོང་ཟེར་ཡ་དེ་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་ཤེས་དང་སྦྱོང་བརྡར་ཟེར་ཡ་དེ་རེད། སྦྱོང་བརྡར་ཟེར་ཡ་དེ་བློས་སྣང་མྱོང་ཚོར་གསུམ་གྱི་རིམ་པའི་ནང་ལ་ཡ་ཕྱི་ཡི་དངོས་པོ་དེ་ག་འདྲ་བྱས་ནས་ཡོང་གི་རེད། འོ་དེ་ལྟ་ཡ་དེ་རེད་བ། དེ་ཡིན་ཙང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་མཁན་ཅིག་ཡིན་པ་ཡིན་ན། ཕྱིའི་དངོས་པོའི་གནས་ལུགས་རྟོགས་པའི་རིམ་པ་དེ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་དེ་མཚུངས་མཆོད་པར་ཞུ་གསུང་ཡ་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ང་ཚོས་བགྲོ་གླེང་གནང་པ་ཡིན་ནའི་འདྲ་འདུག་འཛིན་གྲྭའི་ནང་ལ་འཆད་ཁྲིད་གནང་པ་ཡིན་ནའི་འདྲ་འདུག་རང་གི་རྩོམ་ཡིག་བྲིས་པ་ཡིན་ནའི་འདྲ་འདུག་དེ་ཚང་མའི་ཐོག་ལ་ཡ། གཞིའི་དངོས་པོ་མཐའ་ཚད་གཅོད་པ་རྐྱང་པ་ལ་ཡ་མ་ལས་པ་བྱས་ནས། ལམ་གྱི་རིམ་པ་ལ་བསྒྱུར་བའི་ཐབས་དེ་མཉམ་དུ་འགྲོ་དགོས་ཡ། སློབ་སྦྱོང་ཡ་མ་བྲལ་བ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་རིང་བགྲོ་གླེང་ཚོགས་འདུ་ནང་ལ་མྱོང་ཚོར་གསུང་མཁན་དེ་ཚོས་སོ་སོས་གསུངས་སོང་། ཕལ་ཆེར་དེ་ཐོས་བསམ་སྒོམ་གསུམ་གཅིག་གྲོགས་གཅིག་ལ་འགྲོ་བའི་གཅིག་གི་ཐབས་ཚུལ་གཅིག་གི་ཐོག་ནས་གནང་ཡོད་པ་ཞིག་བྱས་པ་རེད་བསམ་འདུག་ད་ད་རིང་འདིའི་མཇུག་སྡོམ་དང་ཆབས་ཅིག་ཏུ་ཕྱག་དེབ་མང་པོ་ཅིག་སྒོ་དབྱེ་གནང་བ་རེད། གཙུག་ལག་སློབ་གཉེར་ཁང་གི་ལས་རིམ་གྱི་ནང་ལ་ཉམས་ཞིབ་དང་པར་སྐྲུན་གྱི་བྱ་བ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་བཤད་མ་དགོས་པ་རེད། དེ་ཡིན་ཙང་དེའི་རིམ་པའི་ནང་ལ་གལ་གནད་ཆེ་བའི་ཕྱག་དེབ་མང་པོ་ད་རེས་སྒོ་འབྱེད་གནང་ཐུབ་པ་དེ་རྗེས་སུ་ཡི་རང་བྱ་བའི་གནས་རབ་ཅིག་རེད། विशेष रूप से ये जो བརྒྱད་སྟོང་པའི་འགྲེལ་ཆེན་ཧིན་དི་ལ་བསྒྱུར་ནས། ये जो भजन प्रारंभ अर्थशास्त्र का प्रज्ञा पारमिता की हिंदी अनुवाद दो जिल्द में जो प्रकाशित हुए हैं, जैन མདོ་ཆེན་སྦྱར་བའི་འགྲེལ་པའི་ནང་ནས་གལ་ཆེ་བ་ཞིག་དང་རྒྱས་ཤོས་ཤིག་ཆགས་ཀྱི་ཡོད་རེད། ད་དེ་སྔས་མ་ཡིན་ན་ལེགས་སྦྱར་གྱི་ནང་ལོགས་ལ་ཆ་ཚང་ཅིག་ལྟ་ཆོག་ཆོག་ཡོད་མ་རེད། ད་དེ་ནས་ལེགས་སྦྱར་ཡང་ཐོན། དེ་ནང་ནས་སྐད་ཡིག་གཞན་པའི་ནང་ལ་བསྒྱུར་བྱས་བྱས་པ་དེ་ཕན་ཐོགས་ཆེན་པོ་ཞེ་དྲག་རེད། ད་དེ་དང་དེ་བཞིན་གྱི་ཕྱག་དེབ་གཞན་པ་དེ་ཚོ་ཡང་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་དེ་སྒྱུར་བ་པོ་དང་ཕྱོགས་སྒྲིག་གནང་པ་པོ་ཚང་མ་ལ་ཡ་རྗེས་སུ་ཡི་རང་ཡོད། གཙུག་ལག་སློབ་གཉེར་ཁང་གི་ལས་བྱ་རིམ་པ་གལ་ཆེ་ཤོས་ཅིག་ལ་ཡ་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡང་མུ་མཐུད་ནས་གཞུང་ལུགས་རྙིང་པ་དེ་བྱས་ཏེ་ཚང་མས་སློབ་སྦྱོང་དང་གོ་རྟོགས་ཐུབ་པའི་སྐད་ཡིག་ནང་ལ་བསྒྱུར་ཡག་དང་། རྩ་བའི་གཞུང་ཞུ་དག་གནང་ནས་རྒྱུན་འཛིན་བྱས་པའི་པར་སྐྲུན་བྱེད་ཐུབ་ཡག་དེ་ཚོ་གནང་པ་ཡིན་ན་རང་ཡག་པོ་རེད་བསམ་གྱི་འདུག་ད་འདི་ཚོ་གང་ལ་རྗེས་སུ་ཡི་རང་ཞུ་ཡག་བྱས། सभी व्यक्ति संपादन, अनुवाद और प्रकाशन में संलग्न लोगों को मैं साधुवाद देता हूँ और निरंतरता आगे भी इस तरह की संपादन, अनुवाद, प्रकाशन काम करते रहें। प्रकाशन के काम जो विश्वविद्यालय के माध्यम से होता है, उसमें शोधपूर्ण और एक उच्च स्तर की संपादन होना, जिसमें कोई त्रुटि ना हो, ये भी बहुत आवश्यक है। अभी जितना प्रकाशित हुआ है, वो बहुत अच्छा रहे हैं। भविष्य में भी जो भी प्रकाशी संस्था से होगा, वो लोगों को एक प्रामाणिकता सारनाथ तिब्बत संस्थान की प्रकाशन है, ऐसा कहने पर लोगों के मन में ये आया कि वो फिर प्रामाणिक होगा, कोई त्रुटि नहीं होंगे, ऐसा विश्वास करने लायक होना चाहिए। हो भी रहे हैं, མ་འོངས་པ་भविष्य में भी ऐसा ख्याल रखें, ऐसा मेरे विश्वास है। ད་རེས་བགྲོ་གླེང་ཚོགས་འདུ་ནང་ལ་ཆ་ཤས་བཞེས་མཁན་ཚོ་དང་འགོ་ཁྲིད་གནང་མཁན་ཚོ་ཚང་མ་ལོག་ལ་ཡ་ཡི་རང་བསྔགས་བརྗོད་དང་འབྲེལ་བའི་སྒོ་ནས་ཁྱེད་རང་ཚོས་འདུས་བྱས་པའི་དགེ་བའི་ཕུང་པོ་དེ་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་དང་། སྙིགས་མའི་དུས་ཀྱི་རྒུད་ཚོགས་ད་མང་པོ་ཅིག་གིས་དེ་རིང་སང་ཉིན་འཇིག་རྟེན་ཁྱོན་ཡོངས་ལ་ཡ་སྙིགས་ལྔའི་རྒུད་ཚོགས་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་རྗེས་གཞི་ནས་འགྲོ་བ་རྣམས་ཆོས་འབྱུང་དུས་ཀྱི་དཔལ་ལ་སྤྱོད་པ་དང་། ལྷག་པར་དུ་ང་ཚོའི་མཐོ་རིམ་སློབ་གྲྭ་འདིའི་དམིགས་ཡུལ་གལ་ཆེ་ཤོས་གཅིག་གི་ནང་ལ། བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་ནང་ལ་ཡོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ད་ང་ཚོ་དམིགས་ཡུལ་གཙོ་བོ་ཞིག་རེད། དེའི་ཐོག་ལ་དོན་ཕན་ཆེན་པོ་སོན་པའི་བསྔོ་སྨོན་གྱི་རྒྱས་བཏབ་པ་དང་། དེ་དང་ཆབས་ཅིག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་94པའི་གོ་སྟོན་དང་བསྟུན་ནས་གྲ་སྒྲིག་གནང་པ་ཡིན་ཙང་། ང་རང་ཚོས་རྣམ་དཀར་ཕུང་པོ་གང་བསགས་པ་བྱས་ཏེ་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་བའི་བསྔོ་སྨོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།